ཚང་མ་ལ་འཚམས་འདྲི་ཞུ། ང་ཚོ་ཉིན་རེ་བ་དོན་གྲུབ་ཡིན། དེ་རིང་ནི་སྤྱི་ལོ་2025གི་སྤྱི་ཟླ་11པའི་ཚེས་19རེས་གཟའ་ལྷག་པ་རེད། ཐེངས་འདི་ང་ཚོ་གསར་འགྱུར་ལེ་ཚན་ཡིན་ན་ལ་ཡང་ཉེ་ཆར་ཇེཕ་བེ་ཛོ་ཁོ་རང་ད་ཁེ་གཉེར་ཁང་གསར་པ་ཅིག་ནང་འཛུལ་ཞུགས་བྱས་པ་དང་། དེའི་ཐད་ལ་ཡང་ཨི་ལོན་མཱ་སི་ཀིས་དེ་ནི་ད་ཁོ་རང་ལ་ལན་འདེབས་བྱས་པའི་བྱ་འགུལ་ཞིག་ཡིན་པ་སྐྱོན་བརྗོད་བྱས་ཡོད་འདུག་དེའི་སྐོར་གྱི་གནས་ཚུལ་ཆུ་ཚོད་རྗེས་མ་ཅན་དེ་རིང་མི་གཟིགས་རོགས་གནང་། ཇེཕ་བེ་ཛོ། ཇེཕ་བེ་ཛོ་ཁོ་རང་ཡིན་པས་ན་ད་འཛམ་བུ་གླིང་ནང་གི་མི་སྣ་ཕྱུག་ཤོས་ཅིག་དང་། དེ་བཞིན་གྱི་ཨེ་མ་ཛོན་ཁེ་གཉེར་ཁང་དང་བྷུ་ལུ་ཨོ་རི་ཇིན་གྱི་ཁེ་གཉེར་ཁང་གཉིས་ཀྱི་གསར་འཛུགས་བྱེད་མཁན་གྱི་མི་སྣ་དེ་ཆགས་ཡོད་པ་རེད། ཁོ་རང་ཉེ་ཆར་པྲོ་ཇེག་ཊི་པྲོ་མི་ཐི་ཡས་ལབ་པའི་ཁེ་གཉེར་ཁང་ཅིག་ནང་ཞུགས་ཡོད་པ་དང་། དེའི་ཐད་ལ་ཡང་ཨ་རིའི་ནིའུ་ཡོག་གི་ཡང་ནིའུ་ཡོག་ཊའིམ་སི་ནང་གནས་ཚུལ་བཀོད་ཡ་བྱས་པ་ཡིན་ན། ཁོ་རང་གིས་ད་པྲོ་མི་ཐི་ཡས་ལབ་ཀྱི་ཁེ་གཉེར་ཁང་དེའི་ནང་ལ་མ་རྩ་འབོར་ཆེན་བཞག་ཡོད་པ་མ་ཟད། དེ་བཞིན་གྱི་ཁོ་རང་གིས་ད་ཁེ་གཉེར་ཁང་དེ་གི་ནང་ལ་ཡང་CEOགི་ལས་གནས་ཀྱི་ཐོག་ནས་ད་ཚོགས་པ་དེ་འགོ་ཁྲིད་རྒྱུ་ཡིན་པའི་སྐོར་གྱི་གནས་ཚུལ་འཁོད་ཡོད་པ་རེད། ད་དེ་ནི་ཁོ་རང་2021གི་ཨེ་མ་ཛོན་གྱི་ཁེ་གཉེར་ཁང་དེ་གི་CEOགི་ལས་གནས་ཀྱི་ཐོག་ནས་དགོངས་ཞུ་བྱས་པའི་རྗེས་ལ་ཡང་ད་ལས་གནས་ཐོག་ཡོང་པའི་གི་སྐབས་དང་པོ་ཐེངས་དང་པོ་དེ་ཆགས་ཡོད་པ་དང་། ཐེངས་འདི་གི་ཁོ་རང་གི་བྱ་འགུལ་དང་ཐག་གཅོད་དེ་ལ་ཡང་ད་འཛམ་གླིང་མི་མང་མང་པོ་ཞེ་པོ་ཅིག་གིས་ད་དོ་སྣང་ཤུགས་ཆེན་ཅིག་བྱེད་ཀྱི་ཡོད་པ་རེད་འདུག་དེ་བཞིན་གྱི་ད་དེ་གནད་དོན་འདི་ཁོ་རང་གི་ཐག་གཅོད་དང་བྱ་འགུལ་འདིའི་ཐད་ལ་ཡང་འཛམ་གླིང་གི་ཕྱུག་བདག་ཨི་ལོན་མཱ་སི་ཀི་ཡིན་པ་ཡིན་ན་ཡང་ད་ཅིག་སྤྱི་ཚོགས་དྲ་རྒྱའི་གི་ཐོག་ལ་མཆན་བྱིན་གྱི་ཡོད་པ་དང་། མཆན་འདི་ཁོ་རང་གིས་བརྗོད་ཡ་བྱས་པ་ཡིན་ན། ད་ཁོ་རང་གི་ད་རིང་གི་ཐག་གཅོད་དང་བྱ་འགུལ་དེ་ནི་ཨི་ལོན་མཱ་སི་ཀི་ཁོ་རང་ལ་དཔེ་བླངས་ནས་ད་ལན་འདེབས་བྱས་པའི་གི་བྱ་འགུལ་ཞིག་ཡིན་པའི་གི་སྐྱོན་འཛུགས་བྱས་པ་རེད། ད་ཨི་ལོན་མཱ་སི་ཀི་ཆ་མཚོན་པ་ཡིན་ན་ད་ལྟའི་གི་ན་འཛམ་གླིང་གི་ནང་ལ་ཡང་མིས་བཟོས་རིག་ནུས་ཀྱི་ལས་རིགས་སྣ་ཚོགས་ཀྱི་འགོ་ཁྲིད་མཁན་གྱི་དཔེ་ལྟ་ས་གི་ན་མི་སྣ་གལ་ཆེན་པོ་ཅིག་ཆགས་ཡོད་པ་དང་། དེ་འདྲའི་གི་མི་སྣ་ཅིག་སྐབས་སུ་དུས་ཚོད་ཅིག་སྐབས་སུ་ཡང་ད་ཇེཕ་བེ་ཛོ་ཁོ་རང་ཡིན་ན་ཡང་ལས་རིགས་དེ་ལ་མིས་བཟོས་རིག་ནུས་ཀྱི་ལས་རིགས་དེ་ལ་ཞུགས་ཡོད་སྐབས་དུས་ཡིན་ན་ཅིག་ཨི་ལོན་མཱ་སི་ཀི་ཁོ་རང་ལ་ཡང་ང་ལ་ལན་འདེབས་བྱས་པ་རེད་ཟེར་དེ་འདྲའི་གི་ད་སྐྱོན་འཛུགས་བྱས་པའི་གནས་སྟངས་ཅིག་ཆགས་བསྡད་འདུག་སྤྱིར་བཏང་བྱས་པ་ཡིན་ན་ཅིག་ཨི་ལོན་མཱ་སི་ཀི་ཇེཕ་བེ་ཛོ་ལ་སྐྱོན་ད་ཀོ་པི་ཀེ་ཊི་ལབ་དང་དབྱིན་ཇིའི་ནང་ལ་ཡང་དེ་འདྲའི་གི་ད་ཕལ་ཆེར་བོད་སྐད་ནང་ལ་བྱས་པ་ཡིན་ན། ད་ལན་འདེབས་མཁན་པོ་ལབ་ན་ཕལ་ཆེར་ཏག་ཏག་འགྲོ་དགོས་ས་རེད། དེ་འདྲའི་དུས་ད་ཁོ་རང་ལ་ལན་འདེབས་མཁན་པོ་ལབ་པའི་གི་ཚར་དང་པོ་མ་ཡིན་པ་དེ་སྔོན་ལ་ཡིན་པ་ཡིན་ན་ཡང་ཁོ་རང་གི་དུས་སུ་ཁོ་རང་ལ་སྐྱོན་འདོགས་ལན་འདེབས་མཁན་པོ་གི་སྐྱོན་འདོགས་བྱེད་མྱོང་ཡོད་ཡིན་པ་རེད། དཔེར་ན་2019ལོ་ལ་ཡང་ཁོ་རང་ཇེཕ་བེ་ཛོ་གིས་བྷུ་ལུ་ཨོ་རི་ཇིན་ཟེར་གི་ཁེ་གཉེར་ཁང་ཅིག་གསར་འཛུགས་བྱས་པ་དང་། ད་ཁེ་གཉེར་ཁང་དེ་ནི་གཙོ་བོ་ད་ཅིག་འཕུར་སྐྱོད་འཕྲུལ་འཁོར་ལ་བརྟེན་བྱས་ནས་གཟའ་སྐར་གཞན་གྱི་ནང་ལ་ཡང་ལྟ་སྐོར་དང་ད་ལྟ་ཞིབ་བྱེད་རྒྱུ་གི་ལས་དོན་གཉེར་བའི་གི་ཁེ་གཉེར་ཁང་ཆགས་ཡོད་པ་དང་། དེ་ནི་ད་ཨི་ལོན་མཱ་སི་ཀི་ཁོ་རང་གིས་གསར་འཛུགས་བྱས་པའི་གི་སི་པེ་སི་ཨེག་སི་དང་ད་ལས་རིགས་གཅིག་པ་ཆགས་ཡོད་པ་སོང་ཙང་། སྐབས་དེའི་སྐབས་སུ་ཡིན་པ་ཡིན་ན་ཡང་ཨི་ལོན་མཱ་སི་ཀི་ཁོ་རང་ལ་ཡང་ད་ལན་འདེབས་མཁན་པོ་གིས་དེ་འདྲ་སྐྱོན་འཛུགས་བྱས་པ་མ་ཟད། དེ་བཞིན་གྱི་2020ལོ་ཡིན་པ་ཡིན་ན་ཡང་གཅིག་མཚུངས་ཀྱི་ད་ཇེཕ་བེ་ཛོ་གིས་ཡིན་ན་ཟུག་སི་ལབ་ཀྱི་ཁེ་གཉེར་ཁང་ཅིག་ཉོས་པ་དེ། ཟུག་སི་ལབ་ཁེ་གཉེར་ཁང་དེ་ཡིན་ན་ད་ཅིག་མི་མི་དགོས་པའི་གི་ད་རང་འགུལ་གྱིས་འགྲོ་སྐྱོད་བྱེད་པའི་གི་རླངས་འཁོར་བཟོ་སྐྲུན་ཁང་ཅིག་ཡིན་པ་དང་། དེ་འདྲ་སོང་ཙང་ད་དེ་ནི་ཨི་ལོན་མཱ་སི་ཀིས་གཉེར་བསྡད་པའི་གི་ཊེ་སི་ལ་ད་ཅིག་ཁེ་གཉེར་ཁང་དང་གཅིག་པ་ཅིག་ཆགས་ཀྱི་ཡོད་པ་སོང་ཙང་། དེའི་སྐབས་སུ་ཡིན་པ་ན་ཨི་ལོན་མཱ་སི་ཀིས་ཁོ་རང་ལ་ཡང་ད་ཁོ་རང་ལ་ལན་འདེབས་བྱས་པ་ཡིན་པའི་གི་དེ་འདྲའི་གི་བྱེད་མཁན་ད་ལན་འདེབས་མཁན་པོ་ཅིག་ཡིན་པའི་གི་སྐྱོན་འཛུགས་བྱས་ཡོད། ད་མདོར་ན་ཁོ་རང་གཉིས་ཀྱི་ད་ཅིག་འགྲན་བསྡུར་དེ་ནི་ད་ལོ་རྒྱུས་རིང་པོ་ཡོད་བསྡད་པའི་གི་གནས་ཚུལ་ཆགས་བསྡད་འདུག་ཐེངས་འདི་གི་ཇེཕ་བེ་ཛོ་ཁོ་རང་གི་འགོ་ཁྲིད་རྒྱུ་གི་ཁེ་གཉེར་ཁང་དེ་པྲོ་མི་ཐི་ཡས་ཁེ་གཉེར་ཁང་དེ་ཡིན་ན་ཁེ་གཉེར་ཁང་ཆེན་པོ་ཅིག་ཆགས་ཀྱི་ཡོད་པ་དང་། དེ་བཞིན་གྱི་ད་ལྟའི་ཆ་ལ་ཁེ་གཉེར་ཁང་དེའི་ནང་ལ་མ་རྩ་ཡིན་ན་ཨ་རིའི་ཨ་སྒོར་ཐེར་འབུམ་6.2ལ་སོན་གྱི་ཡོད་པ་རེད་འདུག་དེ་ནས་དེ་གི་སྐབས་སུ་ལ་ད་ཅིག་ཁེ་གཉེར་ཁང་གསར་པ་གྲས་ལ་ཡང་ད་ཁེ་གཉེར་ཁང་ཆུང་ཤོས་དེ་ཆགས་ཀྱི་ཡོད་པ་དང་། དེ་བཞིན་གྱི་ད་ལྟའི་ཆ་ལ་ཁེ་གཉེར་ཁང་དེ་ནང་ལ་ཡང་ད་འཕྲུལ་རིག་མཁས་པའི་གི་འཕྲུལ་ལས་རིགས་ལ་ཧ་ཅང་མཁས་པའི་གི་མི་སྣ་100ཙམ་ད་ལྟའི་གི་ད་ལས་ཀའི་ཐོག་ལ་འཚོལ་བསྡུ་བྱས་ཟིན་པ་མ་ཟད། དེ་བཞིན་གྱི་ད་མི་སྣ་དེ་ཚོ་ཡིན་ན་སྔོན་མ་ཨོ་པན་ཨེ་ཨའི་དང་། དེ་བཞིན་མེ་ཊ་དང་ཌིབ་མའིན་ཌི་སོགས་ཀྱི་མིས་བཟོས་རིག་ནུས་ཀྱི་ཁེ་གཉེར་ཁང་དེ་འདྲ་དང་ལས་ཀ་བྱེད་མྱོང་མཁན་གྱི་མི་སྣ་ཤ་སྟག་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་བྱས་ན་ད་ལྟའི་གི་ད་འཛམ་གླིང་ཁྱོན་ལ་ཡང་མིས་བཟོས་རིག་ནུས་ཀྱི་སྡིངས་ཆ་དེའི་སྒང་ལ་ཡང་ད་གྲུབ་འབྲས་ཆེན་པོ་ཅིག་བླངས་པའི་ཆེད་དུ་འཛམ་གླིང་གི་རྒྱལ་ཁབ་སྔོན་ཐོན་གྱི་རྒྱལ་ཁབ་མང་པོ་ཅིག་དང་། དེ་བཞིན་གྱི་མི་སྒེར་གྱི་ད་ཅིག་ གད་སྙིགས་སྒམ་མང་པོ་སྔོན་དུས་ཀྱི་གད་སྙིགས་སྒམ་མང་པོ་ཞེ་པོ་ཅིག་ད་ཅིག་འགྲན་བསྡུར་ཧ་ཅང་རྣོ་ངར་ཆེན་པོ་ཅིག་འགྲོ་བསྡད་པའི་སྐབས་འདི་ལ་ཡིན་པ་ཡིན་ན་ཡང་ད་ཅིག་ད་ལྟའི་གི་ད་སྟོབས་ཤུགས་ཡོད་བསྡད་པ་དང་དེ་བཞིན་དམིགས་ཡུལ་འཆར་སྣང་ཆེན་པོ་ཡོད་བསྡད་པའི་གི་ད་ཅིག་ཡང་ཅིག་ཚོགས་པ་ཅིག་གསར་པ་དངོས་སུ་ཐོན་ཡོད་པ་མ་ཟད། དེ་བཞིན་གྱི་ཨི་ལོན་མཱ་སི་ཀི་དང་ཇེབ་བེ་ཛོ་ཁོ་རང་གཉིས་ཡིན་པ་ཡིན་ན་ཡང་ད་སྡིངས་ཆ་གསར་པ་ཅིག་སྒང་ལ་ཡང་ཁོ་རང་གཉིས་ཀྱིས་ད་འགྲན་བསྡུར་བྱེད་རྒྱུ་གི་ལེའུ་གསར་པ་ཅིག་ད་འགོ་འཛུགས་དངོས་སུ་བྱས་པ་རེད་འདུག། རྣམ་པ་ཚོ། ང་ཚོའི་འཛམ་གླིང་རྒྱལ་སྤྱི་དང་དེ་བཞིན་གྱི་རྒྱལ་ནང་གི་འཕོ་འགྱུར་གལ་ཆེན་ཁག་ལ་ང་ཚོ་མཉམ་གཅིག་ཏུ་བརྙན་བཅོས་བྱེད་ས་གི་ལེ་ཚན་འདི་ད་རིང་འདི་ཙམ་མཇུག་སྒྲིལ་སོང་། ང་ཚོ་ལེ་ཚན་རྗེས་མ་ནང་བསྐྱར་དུ་མཇལ་ཡོང་། རྣམ་པ་ཚོས་གསན་གཟིགས་གནང་བར་ཐུགས་རྗེ་གནང་།